བོད་པའི་མཚན་ཐོ་ཡག་པོ་བྱེད་འདོད་པ་དེ། རྒྱ་མིས་བོད་པ་སྡུག་ཅག་རེད་ག་ཚོད་ལབ་ནའི་དེ་འགྱུར་བ་འགྲོ་ཡ་གང་ཡང་ཡོད་མ་རེད། ད་བོད་པའི་བདེན་དོན་གསལ་འགྲོ་ཡ་རེད། བོད་པ་ནང་ཚང་གི་བོད་པ་རང་ཉིད་ཀྱིས་ད་མ་བིན་སྐྱག་རྫུན་འདི་འདྲ་བཤད་ཡོང་དུས་ཙ་ནས་ཨེ་ནི་བོད་པའི་མཐོང་དུ་བརླག་འགྲོ་འདུག་བ། དེ་གཟབ་གཟབ་བྱས་ན་མ་གཏོགས་དཔེ་ཐབས་སྐྱོ་པོ་འདྲ། ཆོས་དེ་འགལ་གྱི་ཡོད་རེད། མི་རིགས་ཀྱི་ང་ཚོ་ཅིག་སྤོབས་པ་རུ་ཁོ་ལས་གནོད་ཡག་ཞིག་འདུག་བ། མི་རིགས་ཀྱི་མཐོང་རུ་མིས་བྱས་དེ་ལས་ཁོ་གནོད་ཡག་གཟབ་གཟབ་བྱས་ན་མ་གཏོགས། ཁ་ནས་སྤྱི་པའི་དོན་དག་ཟེར་ནས་དཔེ་ཞེ་པོ་ཅིག་ཅིག་བཤད། ངོ་ཐོག་དོན་དག་གང་སླེབས་ཡོང་ས་ནས་བོད་པའི་མཚན་ཤས་སུ་བཟོ་ཡག་བཟོ་འདྲ་བྱས་པ་ཡིན་ན་ཡག་པོ་མི་འདུག་བ། དེ་གཟབ་གཟབ་བྱ་དགོས་རེད། ད་ལྟ་གོང་ལ་ཡང་གོང་ས་མཆོག་གི་བཀའ་སློབ་ཐུང་ཐུང་ཞིག་རེད། སྐུ་ཞབས་ཐུབ་བསྟན་དོན་ཡོད་ལགས། ད་ལྟ་ས་གནས་སུ་ཡང་ད་ཁྱོན་བསྡོམས་པའི་བོད་མི་གནས་སྡོད་བྱེད་མཁན་ག་ཚོད་ཡོད་རེད་ན། ཚོ་གི་ད་ལྟ་ཚོད་དཔག་ཞུས་པ་ཡིན་ན། 2000་ལྷག་ཙམ་ཅིག་ཡས་མས་ཙམ་ཅིག་ཡོད་རེད། ད་ལྟ་རྟག་པར་འདི་འདྲ་གསུངས་བསྡད་དགོས་རེད། ཡིན་ན་ཡང་ང་ཚོ་ད་ཆ་ཚང་ཧ་གོ་ཡ་ཁོ་རང་ཡོད་མ་རེད་བ་ལ། དེ་སན་ཧྥ་རན་སིས་ཀོ་ལ་གྲོང་ཁྱེར་ཆེ་བ་གསུམ་ཡོད་རེད། ལ། དེ་ནས་ལ་དེ་ནས་ཁ་ཐོག་ནས་ཞུ་བའི་མང་ཆེ་བ་ད་ལྟ་སྐུ་མདུན་ཆིབས་བསྒྱུར་དང་། ཨ་ནི་ད་ལྟ་ལོ་གསར་སྐབས་ལ་ད་འཛོམས་དུས་ཙམ་པ་མི་2000་ཡས་མས་ཙམ་འཛོམས་གནང་དགོས་རེད་ལ། ད་ང་ཚོ་གི་ད་ཡོད་ལ་བོད་རིགས་2000་ཙམ་ཡོད་རེད་ཟེར་དེ་འདྲས་དགོས་རེད་ལ། ལགས་སོ། ཨ་ནི་ངོ་སྤྲོད་ཞུ་ཡ་གཅིག་ལ་ཡ་ད་ལྟ་གོང་ལ་ཡ་བོད་མི་ཚོ་ལ་མཇལ་འཕྲད་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་ཞུས་པ་ཅིག་རེད་ཤག་ལ། ནི་དེ་དང་དུས་མཚུངས་སྐབས་དེ་དུས་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨ་ཁུ་ཚང་སྐལ་བཟང་ལགས་ཀྱིས་ངོ་སྤྲོད་གནང་ཡ་བྱས་པ་ཡིན་ན། ད་ནི་གོང་ས་མཆོག་གི་ཆིབས་བསྒྱུར་དེ་ལ་ཡ་ས་གནས་མི་མང་ཚོས་གཏམ་བཟང་པོ་ཅིག་གི་ཐོག་ནས་ལ་ཡ་ས་གནས་མི་མང་ཚོས་ཚོགས་ནམ་རྒྱུན་རྒྱུན་དུ་ཡ་ད་འདུ་འཛོམས་གནང་སའི་ཚོགས་ཁང་ཉོ་ཡ་ཞིག་ད་དངོས་སུ་གཏན་འཁེལ་བྱུང་ཡོད་པའི་སྐོར་ལ་ཡ་གོང་ས་མཆོག་ལ་གནས་སྟངས་ཞུས་ཤག་བྱས་ཙང་ད་དེ་ཨ་རི་སོགས་ཕྱི་ཕྱོགས་ལ་བཞུགས་མཁན་བོད་མི་ཚོ་ལ་ཡ་ད་འཚོ་བའི་ནང་ལ་ཡ་གལ་ཆེ་ཤོས་ཀྱི་གནས་ཚུལ་ཞིག་ཆགས་ཀྱི་ཡོད་ཙང་ད་རེས་འདི་ཕ་གིར་ཡ་གསར་འགྱུར་གཏམ་བཟང་ཆགས་ཡོད་ས་རེད། ད་ག་ནང་བཞིན་བོད་མི་ཚོ་ལ་བཀའ་སློབ་དེའི་སྐབས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡང་བསྐྱར་བཀའ་སློབ་གཞན་ཞིག་ལ་ཡ་ད་བོད་ནང་ལོགས་ལ་ཡ་ཁོར་ཡུག་གི་ཐོག་ལ་གཏོར་བཤིག་ཧ་ཅང་ཚབས་ཆེན་པོ་འགྲོ་གི་ཡོད་པ་སོགས་ཀྱི་ཐོག་ལ་ཡ་བཀའ་སློབ་སྩལ་གནང་མཛད་ཤག་སྔོན་ལ་ཡང་གོང་ས་མཆོག་གི་བཀའ་སློབ་དེ་གཅིག་གསན་རོགས་གནང་། བྱས་ཙང་ང་ཚང་མ་ལ་སེམས་ཤུགས་མ་ཆག་པ་བྱས། ཨེ་ནི་གཙོ་ཆེན་བོད་ནང་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཧ་ལས་པའི་སེམས་ཤུགས་རེད། སྙིང་སྟོབས་ཧ་ལས་པ་རེད། ཅིག་རྒྱ་མི་གུང་ཁྲན་གྱི་ངོས་ནས་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། བོད་མིའི་ལྷག་བསམ་སྙིང་སྟོབས་དེ་འགྱུར་བ་བཏང་ཐུབ་ཡོད་མ་རེད། ད་དུང་ནས་འགྱུར་བ་འགྲོ་གི་མ་རེད། ཞེ་དྲག་རེད་ཤག་དེ་རིང་ཁ་སང་ཛ་དྲག་རུ་གཅིག་དེ་ཁོར་ཡུག་གི་ད་གཏོར་བཤིག་འགྲོ་ཡ་དེ་ཞེ་པོ་ཅིག་གི་ཛ་དྲག་རུ་ཆགས་འདུག་བ། བོད་ཀྱི་ས་ཁུལ་གྱི་འབྲོག་པ་མང་པོ་ཅིག་མར་ག་ཚོད་རེད། ཁྱིམ་ཚང་རུ་གསར་པ་བཟོས་བྱས་ཅིག་འདི་ནང་ལ་མར་སྤོས་བྱས། ཁོ་འབྲོག་པའི་མི་ཚེ་སྐྱེལ་སྟངས་རུ་དེ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཁོ་རང་ཁོར་ཡུག་དང་ཅིག་རན་པོ་ཡོད་བསྡད་པ་ཅིག་འདུག་འགྲོ་བསྡད་མཁན་ཅིག་ད་དེ་ཚོའི་གྲས་དེ་ཁོར་ཡུག་ལ་ཡ་སྐྱོན་ཆ་ཆེན་པོ་ཡོང་གི་ཟེར་ནས་བཤད་ཀྱི་འདུག་བ། ཨ་ནི་འབྲོག་ས་མར་ཅིག་སྤོས་པའི་ས་ཁུལ་དེ་གྲས་ལ་ཨེ་ཡང་ཅིག་རྒྱ་མི་ཅིག་གཏེར་ཁ་སྔོག་ཡག་མཚོན་པའི་དེ་འདྲས་ཅིག་ཞེ་པོ་ཅིག་ད་ཡོང་བསྡད་ཀྱི་ཟེར་བཤད་ཀྱི་འདུག་བ། དཔེར་ན་བོད་སྐད་བ་ད་འདི་ས་ཁུལ་ཁ་ཤས་ལ་ཡ་ཆུ་ལོག་བཟོ་འདྲ་ཡོང་བའི་ཁ་ཐུག་ལ། དེ་ཡང་ན་རྒྱ་མིའི་རྩོམ་ཡིག་བྲིས་མཁན་དེ་འདྲ་ཁ་ཤས་ཀྱིས་ད་རེས་ཆུ་ལོག་འདི་འབྱུང་བའི་གནོད་པ་མ་རེད། དེ་མིས་བཟོས་པའི་གནོད་པ་རེད། ས་ཁུལ་དེ་ཚོའི་གྲས་ལ་སྔ་མོ་ཡིན་ན་རྦད་དེ་ནགས་གསེབ་ཁེངས་བསྡད་ཡོད། ད་དེ་ནགས་གསེབ་དེ་རྦད་དེ་མེད་པ་བཟོས་བྱས། ཨ་ནི་ཅིག་གཏེར་ཁ་སྔོག་ཡག་དེ་ཚོའི་གྲས་དེ་ཚོད་མེད་བྱས་ནས་འཆར་གཞི་ལྡན་པ་མ་བྱས་པའི་རྐྱེན་གྱིས་ད་གནས་ཚུལ་དེ་བྱུང་བ་རེད། དེ་འདྲ་ཡིན་དུས་རྐྱེན་ཆག་དེ་འབྱུང་བའི་གནོད་པ་མ་རེད། མིས་བཟོས་པའི་གནོད་པ་རེད་ཟེར་དེ་འདྲའི་རྩོམ་ཡིག་འདི་བྲིས་འདུག་བ། བྱས་ཙང་ད་ཁོར་ཡུག་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེ་དུས་ད་བོད་མི་ཚོ་ལ་བཀའ་སློབ་དུ་མ་ཅིག་སྩལ་བའི་ནང་ལོགས་ནས་གལ་ཆེ་ཤོས་ཅིག་རང་གི་ཆོས་ལུགས་དང་ཕ་མེས་ནས་བཞག་པའི་རིག་གཞུང་དེ་སྲུང་སྐྱོབ་དང་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དང་། གཞོན་སྐྱེས་ཚོས་ད་བོད་ཡིག་སློབ་སྦྱོང་སོགས་ཀྱི་ཐོག་ལ་དོ་སྣང་གནང་ཡ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་ཀྱི་ཐོག་བཀའ་སློབ་མང་པོ་ཅིག་སྩལ་ཡོད་རེད། ཡང་སྐབས་དེ་དུས་༸གོང་ས་མཆོག་གིས་བཀའ་སློབ་སྩལ་བའི་སྐབས་སུ་བཅར་བའི་བོད་མི་ཁག་ཅིག་གིས་ད་བཀའ་སློབ་གསན་པའི་རྗེས་སུ་བསམ་ཚུལ་གང་བྱུང་ཡོད་མེད་གསུངས་བཞག་བྱས་ཙང་དེའི་སྐོར་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། སྤྱི་བཏང་ལྟ་བ་ར་ཞིག་ན། ཆེ་ས་ནས་ལྟ་བ་ར་ཞིག་ན་བོད་པའི་སྤྱི་ཚོགས་དེ་སྤྱི་བཏང་ཡག་པོ་ཡོད་རེད། ཡིན་ནའི་ད་དོ་སྣང་བྱེད་དགོས་ཡ་དེ་ཡང་སྐབས་རེ་སྐབས་རེ་ལ་ཡང་དེ་འདྲའི་ངོ་ཚ་བོ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡང་དེ་འདྲའི་ཡ་རབས་བཟང་སྤྱོད་དེ་ཉམས་འགྲོ་ཡ་གི་གནས་ཚུལ་དེ་འདྲ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་འོ་དེ་འདྲའི་ཐེངས་མ་ཁ་ཤས་ཤིག་ཨ་ནི་ཡང་དགོངས་དག་ཞུ་དགོས་དེ་འདྲ་ཐུག་སོང་། འདི་ཡང་འདི་བློ་ཕམ་ཆེན་པོ་འདྲ་བོ་ཞིག་ བྱུང་ཡ་འདྲ་བོ་ཆགས་སོང་། ད་ང་རང་འདྲ་བོ་ཆ་བཞག་ན་ད་སྤུ་གུ་གཉིས་ཡོད་ར། ཡང་སྤུ་གུ་གཉིས་ལ་ག་དུས་ཡིན་ནའི་ད་བོད་པའི་གི་རིག་གཞུང་དང་བོད་པ་ཡིན་ལབ་བོད་པ་མི་རིགས་ཡིན་ལབ་ཁོ་སྤོབས་པ་སྐྱེ་ཅིག་འདི་སྤོབས་པ་སྐྱེ་དགོས་ཡ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་གསུང་གསུང་པ་རེད། འདི་བྱེད་དུས་སོ་སོ་གི་ནང་ལོགས་ལ་ཡང་སྤུ་གུ་གི་གོམས་གཤིས་དང་བོད་སྐད་རྒྱག་ཡ་དང་དེ་ཚོ་ལ་ནི་ང་རང་རྒྱུན་དུ་ནས་འབད་བརྩོན་བྱེད་ཀྱི་ཡོད། ད་འདི་མ་ཟད་ད་མང་དུ་འབད་བརྩོན་བྱེད་ཀྱི་ཡིན། རྒྱུན་དུ་གི་ང་ཚོ་དེ་འདྲ་ད་ཁ་ལག་ཉིན་ལྟར་ད་དཀའ་ལས་མང་པོ་སྐྱོན་དགོས་རེད་བ། འོན་ཏེ་ལ་ནི་ང་ཚོ་གི་བོད་པའི་གི་ལས་འགན་ཅིག་ག་རེ་ད་མིང་ཡག་པོ་མཛད་འོན་ཏེ་ང་ཚོ་གི་ཕྱི་མ་དེ་འོན་ཏེ་བློ་ཕམ་འགྲོ། ད་ང་ཚོ་བོད་པ་ཡིན་པའི་ཅིག་སྤོབས་པ་ཅིག་དགོས་རེད། བོད་པ་ཡིན་པ་བོད་སྐད་དྲན་པ་མ་བརྗེད། བོད་པའི་གི་རིག་གཞུང་འདི་ཚོ་དྲན་པ་མ་བརྗེད་པ་བྱས། བོད་པ་ཡིན་པའི་སྤོབས་པ་ཅིག་སྐྱེ་དགོས་རེད། འདི་གསུངས་པ་འདི་ལ་དགའ་བོ་ཞེ་པོ་བྱུང་། ལགས་སོ། ད་ད་ལྟ་གོང་ལ་བོད་པ་ཚོས་བསམ་ཚུལ་མང་པོ་ཞིག་གསུངས་པའི་གནས་ཚུལ་ཞིག་རེད། སྐུ་ཞབས་ཐུབ་བསྟན་དོན་ཡོད་ལགས། ད་སན་ཧོ་སེ་གྲོང་ཁྱེར་གྱི་ནང་ལ་ཡང་ཆིབས་བསྒྱུར་སྐུ་དྲིན་བསྐྱངས་པའི་སྐབས་སུ་ད་གསུང་ཆོས་མ་ཡིན་པའི་མཛད་འཆར་གཞན་དག་ཅིག་ལ་ཡང་གསར་འགོད་པ་ཚོ་དང་མཇལ་འཕྲད་ཀྱི་གནས་ཚུལ་ཅིག་ཀྱང་བྱུང་འདུག་དེའི་སྐབས་སུ་གསར་འགོད་པ་ག་ཚོད་སླེབས་འདུག་དོ་སྣང་ཆེ་ལོས་ག་ཚོད་བྱུང་སོང་ན། དེའི་སྐབས་དུ་ལ། སྤྱིར་བཏང་ང་ཚོ་གི་གོ་སྒྲིག་ཞུ་བ་ནང་ལ་ས་གནས་ནང་ལ་ཡོད་པའི་གཟུགས་མཐོང་རླུང་འཕྲིན་རེད། ཚགས་པར་ཁང་རེད། ཡོངས་རྫོགས་བསྡོམས་པའི་28 30ཡས་མས་ཟེར་གྱི་འདུག་ལ། ད་དེ་གསར་འགྱུར་འགོད་པ་ཆེ་ཆེ་ཆེ་ཚོས་བྱས། ཡང་ཚགས་པར་ཁང་ཁྱོན་བསྡོམས་པའི་ཕལ་ཆེར་ཚོགས་པ་30ཡས་མས་ཟེར་གྱི་འདུག་ལ། ལགས་སོ། ཨ་ནི་གསར་འགྱུར་འགོད་མཁན་ཚོས་སྐབས་དེ་དུས་དོ་སྣང་གིས་ད་དེའི་རྗེས་ལ་ཡ་གསར་འགྱུར་ཁག་གི་ཐོག་གནས་ཚུལ་བཀོད་པ་དང་ཡང་ན་ས་གནས་ཀྱི་བརྙན་འཕྲིན་ཐོག་ལ་ཡ་མར་སྤྱན་འབུལ་ཞུས་པ་སོགས་གནས་ཚུལ་འདི་འདྲས་ག་རེ་ག་རེ་བྱུང་གནང་སོང་། སྐབས་དེ་དུས་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་འདི་པར་ཕེབས་ཡོད་རེད་ཟེར་ནས་ད་ལྟ་གསར་འགྱུར་ནང་ལ་ཁྱུག་ཙམ་ཁྱུག་ཙམ་བསྟན་པ་དེ་བྱས། ད་གལ་ཆེ་ཤོས་ཡག་ཤོས་ཅིག་ལ་ད་ད་ལྟ་དེ་ས་གནས་ལ་ཡོད་པའི་ཚགས་པར་སྐུ་ངལ་ཁྱབ་ཆེན་པོ་ད་ཁོང་ཚོ་ཚགས་པར་བཏོན་དུས་ཙམ་པ་ཚགས་པར་རེ་རེ་ནང་ལ་དཔེ་མི་ལི་ཡོན་མང་པོ་ད་ས་ཡ་མང་པོ་བཏོན་གྱི་ཡོད་རེད། དེ་ནང་ལ་ཚགས་པར་ནང་ལ་དཔེ་ཡག་པོ་འཁོད་ཤག་དངོས་གནས་དྲང་གནས་དེ་ཚགས་པར་དེ་མར་ཀློག་འོང་དུས་སྤྱིར་བཏང་ང་རང་ཡག་པོ་ཅིག་ཤེས་ཀྱི་མེད་དེ། ཕར་ཀློག་འོང་དུས་དངོས་གནས་དྲང་གནས་དེ་རིང་དེ་རྒྱལ་བ་རིན་པོ་ཆེ་འདིར་ཕེབས་ཡོད་རེད། ཨ་ནི་མི་འདུ་འཛོམས་ཞེ་པོ་ཞིག་འདུག་ཨ་ནི་ཕྱི་ནང་གང་ས་དེར་ཚོགས་ཁང་གི་ཕྱི་ནང་གང་ས་དེ་ལ་ད་མོ་ཊ་དེ་ཚོ་འགག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ལ་མི་ཚོ་དངངས་སྐྲག་རེ་བྱས་ནས་ཞེ་པོ་ཅིག་དོ་སྣང་གནང་གི་འདུག་དེ་འདྲ་ག་འདྲ་རེད་ཟེར་ནས་མི་ཁ་ཤས་དེ་འདྲ་བཤད་ཡོང་འདུག་སྤྱིར་བཏང་ཚགས་པར་ནང་ལ་དེ་འདྲ་གསུངས་བཞག་མི་མང་པོ་ཚོ་ལ་ད་ལྟ་ཆ་རྐྱེན་དེ་མ་རག་པ་བྱས། ད་ག་འདྲས་ཟེར་ནས་ནང་ལོགས་འདི་འདྲ་མི་ཚོ་ཕྱི་ལོགས་ལ་འདི་འདྲས་ཟེར་ནས་ཚགས་པར་ནང་འདི་འདྲ་བཀོད་གནང་བཞག་ལོ། ལགས་སོ། གསར་འགོད་པའི་ལྷན་ཚོགས་དེའི་ཐོག་ལ་ཡ་ད་སྐབས་དེ་དུས་གསར་འགོད་པ་ཚོས་དོ་སྣང་ཆེན་པོ་བྱེད་ཡག་གི་གནས་ཚུལ་གཅིག་དེ་ད་ཉེ་ཆར་རང་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་སྐུ་ཞབས་ལིའུ་ཞའོ་པོ་ལ་ཕུལ་བའི་གནས་ཚུལ་དེ་ཡིན་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གཅིག་ངོས་ནས་གསར་འགོད་པ་ཚོས་མང་པོ་ཅིག་གིས་༸གོང་ས་མཆོག་ལ་ཡང་དགོངས་ཚུལ་བཅར་འདྲི་ཞུས་འདུག་དེའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཞབས་ལིའུ་ཞའོ་པོ་ལ་ཡང་མཚན་རྟགས་ག་སོ་རེད། ཞི་བདེའི་གཟེངས་རྟགས་དེ་ཕུལ་རྒྱུའི་ཐག་གཅོད་མ་བྱས་གོང་ནས་༸གོང་ས་མཆོག་གིས་མཚན་རྟགས་བཀོད་ནས་རྒྱབ་སྐྱོར་ཞུས་པ་ཡིན་ཞེས་བྱས་བཀའ་སྩལ་གནང་མཛད་བཞག་བྱས་ཙང་སྐབས་དེ་དུས་༸གོང་ས་མཆོག་ནས་དེའི་སྐོར་འགྲེལ་བཤད་གནང་པའི་གསར་འགྱུར་ཅིག་མར་གཟིགས་རོགས་གནང་། Liu Xiaobo, when he announced as the Charter of Eight, right? Charter of Eight, I was in Poland. So I think after, as soon as he announced that, newspaper appeared with that, I expressed my support. I think after two days it's announced, right? So naturally, I have some sort of commitment. So this time, before you see the final decision, some Nobel laureate, particularly Bishop Tutu, you see, they སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡང་མགོན་པོ་གང་ཉིད་ནས་ཐོག་མར་ནས་ལིའུ་ཞའོ་པོ་ལ་ཡང་ད་གཟེངས་རྟགས་ཕུལ་ཡག་ལ་ཡང་རྒྱབ་སྐྱོར་ཞུས་པ་ཡིན། སྤྱི་ལོ་2008ལོ་ལ་ཡང་ཁོང་གིས་ད་རྩ་ཚིག་ཡིག་ཆ་དེ་ལ་ཡང་གསར་འགྱུར་ག་མཚན་རྟགས་བརྒྱབ་པའི་གནས་ཚུལ་དེ་གསན་པའི་སྐབས་སུ་ཐུགས་མཉེས་པོ་བྱུང་ཅེས་དང་། ད་ག་ནང་བཞིན་སྐབས་དེ་དུས་༸གོང་ས་མཆོག་པོ་ལན་གྱི་ནང་ལ་ཡོད་པ་སོགས་འགྲེལ་བཤད་གནང་བ་དང་། དེའི་རྗེས་སུ་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ནས་ཨ་ནི་སྐུ་ཞབས་ལིའུ་ཞའོ་པོ་ལ་ཡང་ གཟེངས་རྟགས་ཕུལ་ཡག་གི་རྒྱབ་སྐྱོར་ཐོག་ལ་ཡ་ལས་འགུལ་ཞིག་གནང་སོང་། འདི་ནང་མཉམ་ཞུགས་གནང་རོགས་ཞེས་བྱས་གོང་ས་མཆོག་ལ་འབོད་སྐུལ་ཞུས་པའི་སྐབས་སུ་འཕྲལ་མ་ཉིད་དུ་ཞལ་བཞེས་གནང་བ་ཡིན་ཞེས་བཀའ་སྩལ་པ་མ་ཟད་པས། ཨ་ནི་གོང་ས་མཆོག་ནས་ད་ཐོག་མར་གོང་ས་མཆོག་ཉིད་ལ་ཡང་ད་ཞི་བདེའི་གཟེངས་རྟགས་དེ་ཕུལ་བའི་སྐབས་ཀྱི་གནས་ཚུལ་ཡང་ཐུགས་དྲན་གསོའི་ཐོག་ནས་གཟེངས་རྟགས་དེ་གང་ཉིད་ལ་ཡང་བསྩལ་པའི་སྐབས་སུ་ད་དགེ་འདུན་པ་དཀྱུས་མ་གཅིག་གི་ངོས་ནས་གཟེངས་རྟགས་འདི་འདྲས་འཛམ་བུ་གླིང་སྐད་གྲགས་ཡོད་པ་ཅིག་གནང་པ་དེ་ལ་ཞེ་དྲག་གི་ཐུགས་ཚོར་སྣང་ཤུགས་ཆེན་པོ་བྱུང་ཞེས་བྱས་བཀའ་སྩལ་པ་དང་སྦྲགས་ནས་དཔེ་མཚོན་འདི་འདྲའི་ཐོག་ནས་ད་ད་རེས་སྐུ་ཞབས་ལིའུ་ཞའོ་པོ་ལ་ཡང་གཟེངས་རྟགས་དེ་ཕུལ་བ་དེ་ཁོ་རང་གི་དམངས་གཙོའི་འབད་བརྩོན་གྱི་ཐོག་ལ་ཡང་ངོས་འཛིན་ཐོབ་པ་ཞིག་ཡིན་ཙང་། ད་ག་ནང་བཞིན་ཁོ་རང་གི་ད་ཆོད་སེམས་མུ་མཐུད་དུ་བརྟན་པོ་གནས་ཡ་དང་རྒྱུན་སྐྱོང་ཡོང་ཡ་ཞིག་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་དགོངས་བྱུང་ཞེས་བྱས་ད་རེས་ཀྱི་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡང་འགྲེལ་བཤད་གནང་ཤག་ད་བྱས་ཙང་ཡང་བསྐྱར་མུ་མཐུད་ནས་ང་ཚོས་ངོ་སྤྲོད་ཞུ་ཡ་གཅིག་ལ་ཡ་ད་རེས་ད་སན་ཧུ་སེ་གྲོང་ཁྱེར་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་གཙོ་བོ་ཁག་ཁ་ཤས་སྩལ་བའི་ནང་ནས་ཡང་བསྐྱར་ད་བློ་སྦྱོང་ཚིགས་བཅད་མ་དང་ད་ག་ནང་བཞིན་སེམས་བསྐྱེད་སོགས་ཀྱི་གསུང་ཆོས་སྩལ་ཡོད་རེད། དེའི་སྐབས་སུ་ཡང་ང་ཚོས་དེ་ནས་རྒྱུད་སྟོད་གྲྭ་ཚང་གི་སན་ཧྥ་རན་སིས་ཀོ་ནང་ཆོས་ཚོགས་ཤིག་རྒྱབ་འཆར་ཡོད་པ་སོགས་ཀྱི་སྐོར་ལ་མུ་མཐུད་ནས་གཤམ་ལ་ཡང་གྲོས་གླེང་ཞུ་གི་ཡིན། འདིའི་བར་དུ་ད་ག་སུ་རེད་སེམས་པའི་མཁན་ཟུར་མཆོག་ལ་ཡང་དེ་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཅར་འདྲི་ཞུས་པའི་གནས་ཚུལ་ཐུང་ཐུང་ཅིག་གཤམ་ལ་ཨ་ལེ་སྙན་ཕུལ་གི་ཡིན། འདི་ང་ཚོ་དགེ་ལྡན་ཆོས་གླིང་ཆོས་ཚོགས་ནས་སྐྱབས་མགོན་རིན་པོ་ཆེ་ན་ནིང་ལོས་ཨེན་ཇེ་ལིས་གདན་འདྲེན་ཞུས་ནས་ཨ་ནི་གསུང་ཆོས་ཞུས་པ་ཡིན། ད་ལྟ་ཡང་ད་ལོ་དེ་ཨ་ནི་འོད་དཔག་མེད་ཀྱི་རྗེས་གནང་བྱས་ནས་སྤྱི་ཟླ་10པའི་ཏ་རིག་13ཉིན་ཀ་དེ་ཨ་ནི་ཐམས་ཅད་མཁྱེན་པ་དེ་ནས་གདན་འདྲེན་ཞུས་བྱས་ཨ་ནི་འོད་དཔག་མེད་ཀྱི་རྗེས་གནང་གནང་ཡ་རེད། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་འཛམ་བུ་གླིང་ལ་ཅིག་མི་ཤི་འགྲོ་མཁན་མང་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་བཀྲ་མ་ཤིས་པ་མང་པོ་ཅིག་ཡོང་གི་ཡོད་རེད། དེ་འཕགས་མཆོག་སྤྱན་རས་གཟིགས་གདན་འདྲེན་ཞུས་འོད་དཔག་མེད་རྗེས་གནང་ཅིག་གནང་པ་ཡིན་ན་དེ་གའི་གང་ག་ལོ་མ་འཇམ་འགྲོ་ཡ་དང་། མ་འོངས་པ་ལ་ཅིག་འཛམ་བུ་གླིང་འདིའི་སྒང་ལ་བདེ་སྐྱིད་ཡོང་ཡ་དང་ཕན་ཐོགས་དེ་འདྲ་ཡོང་གི་རེད་བསམ་བྱས་ནས་གནངས་ཉིན་ཀ་ཏ་རིག་13ཉིན་ཀ་དེ་ཞབས་སོར་འཁོད་བྱས་ནས་ཨ་ནི་འོད་དཔག་མེད་ཀྱི་རྗེས་གནང་གནང་གི་ཡོད་རེད། དེ་ཡིན་ཙང་ང་རང་བླ་རྒན་ཡང་ཅག་ལོ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་གི་རྗེས་སུ་ཡི་རང་དང་། ཨ་ནི་ད་ཡག་པོ་བྱུང་སོང་བསམ་པ་ཅིག་དགའ་བ་སྒོམ་བསྡད་ཡོད། ད་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས། ད་ག་ནང་བཞིན་རྣམ་པ་ཚོས་ད་ལྟ་སན་ཧོ་སེ་ནང་ལོགས་ལ་ཡོད་པའི་ད་ཆོས་ཚོགས་བརྒྱུད་དེ་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེའི་སྐབས་སུ་ཡང་མ་འོངས་པའི་རྣམ་པ་ཚོས་ཀྱི་ད་ཆོས་ཚོགས་རྒྱ་སྐྱེད་བཏང་ཡ་དང་སོགས་པའི་གི་འཆར་གཞི་མང་པོ་ཅིག་གོང་ས་མཆོག་ལ་ཡང་སྙན་སེང་ཞུས་ཡོད་ས་རེད། འཆར་གཞི་ག་རེ་ག་རེ་སྙན་སེང་ཞུས་ཡོད་ན་སྐུ་ཞབས། ད་ལྟའི་འཆར་གཞི་ཡོད་ལ། འཆར་གཞི་འདི་ལོ་མང་པོ་ནས་འཆར་གཞི་འདི་བཀོད་བཞག་ཡོད། འཆར་གཞི་བཀོད་དགོས་པའི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་བ་ཕེབས་པ་ཡིན་ན་བོད་རིགས་ད་ལྟ་ཡོངས་ལ་དེ་བ་ཞུ་ས་ལ་བོད་རིགས་ཡོངས་རྫོགས་ལ་སོ་ཆོས་དང་རིག་གཞུང་དུ་མི་ཉམས་བྱེད་དགོས། མི་རེ་རེ་ངོས་རེ་ནས་གལ་ཆེན་པོ་བྱེད་དགོས། ཁོང་རང་ད་ཁོང་ཆ་བོད་ཀྱི་ད་ནི་ཤོ་ཚ་རེད། ཕྱི་ལོགས་ལ་ཡོད་པའི་བོད་རིགས་ཚོ་སོ་སོ་གི་ཆོས་དང་རིག་གཞུང་མི་རིགས་དེ་རྩ་ལ་མ་འགྲོ་མི་རེ་རེ་ངོས་རེ་དོ་སྣང་བྱེད་སོང་ན། ང་ཚོ་ཆ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ཞབས་ཕྱི་ཞུ་ཐུབ་དེ་ག་ཡེ་མི་འདུག་སྟེ། ད་སོ་སོ་གང་ཐུབ་ཐུབ་ཀྱིས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ལ་ཞབས་ཕྱི་ག་རེ་ཐུབ་ཐུབ་སྒྲུབ་ཐུབ་ཡ་བསམ་ལ། ད་ང་ཚོ་ཚོགས་པ་ཁག་གིས་ད་བྱེད་ཐུབ་ན་ཏོག་ཙམ་ཡག་པོ་ཡོང་ས་རེད་བསམ་དེ་ལ་དོ་སྣང་ཆེན་པོ་བྱས་ཏེ། ཨ་ནི་ད་གཙོ་བོ་མ་འོངས་པ་ལ་ད་དགོན་པ་ཅིག་ལ་སྒོ་བརྒྱབ། ཨ་ནི་ཚོ་བོད་པའི་རིག་གནས་དེ་ཚོ་ད་ཨ་ལ་ད་ཅིག་སྐྱོན་ཡོང་ངེས་དང་ཨ་ནི་རྒན་གོག་རེད། སློབ་གྲྭ། སྐུ་ཞབས་དགོངས་དག་ད་འདི་ཞལ་པར་འདི་གསལ་པོ་ཞེ་དྲག་མི་འདུག་བར་མཚམས་དེ་ལ་ཡང་ང་ཚོའི་རྣམ་པ་ཚོ་ལ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གཟིགས་སྟངས་དང་ད་ག་ནང་བཞིན་རླུང་འཕྲིན་གསན་སྟངས་སྐོར་ལ་ཡང་ངོ་སྤྲོད་ཕྲན་བུ་ཞིག་སྤྱན་འབུལ་ཞུ་གི་ཡིན།